གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་དགེ་འདུན་པ་རྣམས་གདན་ས་ཁག་ནས་སློབ་གཉེར་གྱི་གོ་སྐབས་ཐོབ་པ་དྲིན་ཆེན་པོ་ཡིན་པ་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ཡི་ཆོས་རིག་ལྷན་ཁང་གི་དབུ་འཛིན་སྐུ་ཞབས་བྱམས་པ་དབང་འདུས་ལགས་ཀྱིས་གསུངས་གནང་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གིས་འདས་པའི་ལོ་ངོ་13་ཙམ་ཞིག་ནས་བཟུང་། རྒྱ་གར་ནང་ཡོད་པའི་བོད་པའི་དགོན་སྡེ་ཁག་གི་ནང་ཡོད་པའི་མོན་ཁུལ་གྱི་དགེ་བཙུན་ཚོའི་གནས་སྟངས་རྟོག་ཞིབ་ཀྱིས་སློབ་ཡོན་གནང་བཞིན་པ་ལྟར། ཉེ་ཆར་མངའ་སྡེ་དེའི་ཆོས་རིག་ལྷན་ཁང་གི་དབུ་འཛིན་སྐུ་ཞབས་བྱམས་པ་དབང་འདུས་ལགས། རྒྱ་གར་ལྷོ་ཕྱོགས་མོན་གྷོ་དང་ཧུན་སུར། དེ་བཞིན་སྦེལ་ཀོབ་བཅས་ཀྱི་ནང་ཡོད་པའི་མོན་ཁུལ་གྱི་དགེ་བཙུན་ཚོའི་དངོས་ཡོད་གནས་སྟངས་རྟོག་ཞིབ་གནང་སྐབས། ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མོན་ཁུལ་གྱི་དགེ་འདུན་པ་རྣམས་ལ། གདན་ས་གྲྭ་ཚང་ཁག་གི་ནང་སློབ་གཉེར་གྱི་གོ་སྐབས་ཐོབ་པ་དང་། དམིགས་བསལ་གྱིས་བོད་པའི་ཤེས་ཡོན་བསྟི་གནས་ཁང་ཁག་དང་སྒྱུ་རྩལ་བསྟི་གནས་ཁང་ཁག་བཅས་ཀྱི་ནང་། མོན་ཁུལ་གྱི་ན་གཞོན་རྣམས་ལ་ཤེས་ཡོན་སློབ་སྦྱོང་སོགས་ཀྱི་གོ་སྐབས་ཐོབ་པ་དེ་བཀའ་དྲིན་ཆེན་པོ་ཡིན་པ་གསུངས་གནང་བྱུང་། ང་ཚོ་ཚང་མ་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་གི་ཐུགས་རྗེ་སྐུ་དྲིན་རེད་བ། ཨ་ནི་ད་ལྟ་ཅིག་དགོན་སྡེ་ཁག་ཁག་རེད། མང་པོ་ཅིག་དགེ་འདུན་པ་མང་པོ་ཅིག་ཡོད་རེད་བ། གྲངས་མེད་ཡོད་རེད་ཕལ་ཆེར་རེད་བ་ལ། ཨ་ནི་ཞེ་དྲག་གི་ཁྱད་པར་ཡོང་གི་འདུག་ཞུ་ཡ་ཡིན། མ་ཚད་ད་ལྟ་སློབ་ཕྲུག་ནང་ལ་སྤུ་གུ་མང་པོ་ཡོད་རེད་ལ། བོད་ཁྱིམ་ནང་ལ་ད་ག་ནང་བཞིན་གྱི་ཨ་ནི་ད་སམ་བྷོ་ཊ་རེད། CST་རེད་བ། ཨ་ནི་འདི་གི་ཞེ་དྲག་ཁྱད་པར་ཡོང་གི་འདུག། རིག་གནས་གང་ཅིའི་ཐོག་ཡིན་ན་རེད་ད་ལ། ཨ་ནི་ད་གསོ་བ་རིག་པ། སྨན་རྩིས་ཁང་ལ་ང་ཚོ་ག་ལ་གང་འཚམ་ཅིག་འཛུལ་བསྡད་ཡོད་རེད། ད་ནི་དམིགས་བསལ་ད་ལྟ་ཅིག་བོད་གཞུང་ད་མོན་གྱི་ཟློས་གར་ཚོགས་པ་ཕལ་ཆེར་ཁྱེད་རང་མཁྱེན་གྱི་ཡོད་རེད། མི་པ་ཟེར་གྱི་ཡོད་རེད་བ། ད་ལོ་བཞི་འགྲོ་གི་ཡོད་རེད། དེ་བཞིན་རྒྱ་གར་མངའ་སྡེ་འདྲ་མིན་ཁག་ནང་ཡོད་པའི་བོད་པའི་དགོན་སྡེ་ཁག་26་ཙམ་ཞིག་ནང་མོན་ཁུལ་གྱི་གྲྭ་རྒྱུན་སློབ་གཉེར་གནང་མཁན་5500་ཡས་མས་ཙམ་ཞིག་ཡོད་པའི་ཐོག་བཙུན་མ་500་ཙམ་ཞིག་བཅས་ཁྱོན་དགེ་བཙུན་གྲངས་6000་ཡས་མས་ཙམ་ཞིག་ཡོད་པའི་ནང་ལོགས་ནས། རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་ནང་། མོན་ཁུལ་གྱི་གྲྭ་རྒྱུན་4000་ཡས་མས་ཙམ་ཞིག་ཡོད་ཅིང་། ད་ལྟའི་ཆར་ཆོས་རིག་ལྷན་ཁང་དེའི་ངོས་ནས་ཁྱོན་བསྡོམས་པའི་མོན་ཁུལ་གྱི་དགེ་བཙུན་གྲངས་2400་ཙམ་ཞིག་ལ་སློབ་ཡོན་ཕུལ་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ང་ཚོ་ད་ལྟའི་ཆ་ལ་ཅིག་བལྟས་པ་ཡིན་ན། ད་སྤྱིར་ང་ཚོ་རྒྱ་གར་རྒྱལ་ཡོངས་ནང་བལྟས་པ་2400་ཙམ་ཙམ་ཅིག་ཕུལ་གྱི་ཡོད་རེད་ད་ལ། རེད་བ། 2400་ནི་དགེ་འདུན་མང་པོ་རེད་བ། སོ་སོ་འགྲོ་རྗེས་མ་བལྟས་པ་ཡིན་ན། ག་ལབ་དགོས་རེད་ཅིག་ད་པེ་ཤག་དེ་ག་པར་འགྲོ་གི་ན་ཧ་གོ་གི་མ་རེད་བ། དམིགས་བསལ་ད་མིན་དགེ་འདུན་པ་རྣམ་པ་ཚོ་ད་དྲང་པོ་དྲང་བཞག་ཡོད་རེད། ཡིན་ནའི་ཁོ་རང་ཚོ་ལ་པེ་ཤག་གཅིག་གིས་འགྲིག་གི་མ་རེད་བ། སེམས་ཤུགས་བྱེད་མཁན་རོགས་རམ་བྱེད་མཁན་མོ་རལ་སཔོར་ཊི་དགོས་རེད་བ། ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་ངོས་ནས་ད་བར་རྒྱ་གར་ནང་ཡོད་པའི་བོད་པའི་རིས་མེད་ཆོས་སྡེ་ཁག་གི་ནང་། མོན་ཁུལ་གྱི་དགེ་འདུན་པ་དགེ་བཤེས་མ་ཐོན་བར་དུ་སློབ་གཉེར་གནང་མཁན་རྣམས་ལ། སློབ་ཡོན་གནང་སྟེ་ད་བར་དགེ་བཤེས་དང་མཁན་པོ་ཐོན་མཁན་མང་པོ་བྱུང་སྟེ། གྲུབ་འབྲས་ཡག་པོ་ཐོན་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ལོ་10་ལྷག་འགྲོ་གི་འདུག་བ། 12 13་འགྲོ་གི་ཡོད་རེད། གྲུབ་འབྲས་100%་ཐམ་པ་སྨིན་གྱི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ལ་དགེ་བཤེས་མང་པོ་ཐོན་ཚར་རེད། རེད་བ། དགེ་བཤེས་མ་ཡིན་པ་ཨ་ནི་མང་པོ་ཅིག་ད་ལྟ་དེ་ནང་ལ་ཅིག་ཁོ་རང་ཚོ་ཡིན་ན་སེམས་ཤུགས་འཕར་བྱས་རེད་བ། དེ་གལ་སྲིད་ད་ག་རེ་ལབ་ག་རེ་ཞུ་དགོས་རེད། ད་ང་གོང་དུ་ཞུ་བ་ནང་བཞིན་རེད་བ། དཔལ་འབྱོར་རོགས་རམ་གཅིག་གིས་འགྲིག་གི་མི་འདུག་ག་མི་ལ་རེད་བ། རེད་བ། སེམས་ཀྱི་ཐོག་ནས་རྒྱབ་སྐྱོར་བྱས་ཏེ་རེད་བ། དེ་དཔེ་གལ་ཆེན་པོ་འདུག། ད་དུང་བྱམས་པ་དབང་འདུས་ལགས་ཀྱིས་མུ་མཐུད་གསུང་ཡ་ལ་གདན་ས་གྲྭ་ཚང་ཁག་ནས་བསླབ་པ་མཐར་སོན་པའི་དགེ་བཙུན་རྣམས་ལ། གྲྭ་ཚང་གི་ཕྱག་འཁྱེར་གནང་བ་དེ་རྒྱ་གར་གཞུང་ནས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་གི་ལག་འཁྱེར་གནང་བ་དང་མཚུངས་པར་ངོས་འཛིན་ཐུབ་ཐབས་སུ་ཨ་རུ་ན་ཅལ་མངའ་སྡེ་གཞུང་ནས་ཐབས་ཤེས་འབད་བརྩོན་གནང་བཞིན་པའི་འགྲེལ་བརྗོད་གནང་བྱུང་། ག་ལེ་ག་ལེ་བྱས་ང་ཚོ་ད་ལྟ་ཅིག་རྒྱ་གར་གཞུང་ལ་འདི་ཐོག་ལ་ཞུ་ཡ་གི་ཆེད་ཞུ་ཡ་དེ་ཞུ་ཡ་ཡིན་ལ། དམིགས་བསལ་ད་ལྟ་ཨ་རུ་ན་ཅལ་ནང་ལ་ང་ཚོ་ཞུས་སོང་ང་ལ། དགེ་བཤེས་ད་ལྷ་རམས་པ་རེད། ཨ་ནི་སྔགས་རམས་པ་རེད་བ། ཨ་ནི་བླ་མ་སློབ་དཔོན་རེད། དགེ་བཤེས་མ་རེད། དེ་ཚོ་ཡས་ང་ཚོ་ད་ལྟ་སི་ཀོབ་ཅིག་བཞག་གི་ཡོད་རེད། དམིགས་བསལ་ད་སྔོན་མ་ཤཱསྟྲི་དང་ཨ་ཅཱརྱ་དེ་ཡོད་ཡོད་རེད་བ་ལ། དེ་མཉམ་དུ་མ་མ་ཞུས་ཙང་ཞུས་ཙང་ཡོད་ཡོད་རེད་བ། ད་ཁོ་རང་ཚོ་མཉམ་དུ་ཅིག་ད་ག་ནང་བཞིན་གྱི་ད་ནི་ང་ཚོ་ཅིག་ད་དེའི་གི་གར་ཐོག་ཅིག་མཉམ་འགྲོ་འགྲོ་ཡ་གི་རེད་བ། ད་ནི་ང་ཚོ་ཉེ་ཆར་ད་ནི་བཟོ་གི་ཡོད་རེད། དེ་ཞུ་ཡ་ཡིན་ལ། ད་ལན་སྐུ་ཞབས་བྱམས་པ་དབང་འདུས་ལགས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་ནང་སློབ་གཉེར་གནང་བཞིན་པའི་མོན་ཁུལ་གྱི་གྲྭ་རྒྱུན་ཚོར་སློབ་ཡོན་གནང་རྒྱུས་མཚོན་པའི་གནས་སྟངས་རྟོག་ཞིབ་གནང་བའི་རྗེས་སུ་གང་ས་ཅི་ཐད་ནས་ཐུགས་བློ་ཚིམ་པ་ཞིག་བྱུང་ཡོད་སྐོར་ཁོང་གིས་མྱོང་ཚོར་འགྲེལ་བརྗོད་གནང་བྱུང་། ང་རང་དེ་བཅར་བ་དེ་རེད་བ། དངོས་གནས་དྲང་གནས་འདོད་པས་ཁེངས་ཀྱི་འདུག་བསམ་བསམ་རེ་ཞིག་འདུག། ག་འདྲས་ཞུས་པ་ཡིན་ན་དངོས་གནས་གནས་ཚུལ་ཅིག་ད་སོ་སོ་ང་ཚོ་ཅིག་ད་ས་ཆ་གང་ལ་འགྲོ་ཅིག་བལྟས་པ་ཡིན་ན་མི་འདྲ་བ་སླེབས་ཀྱི་འདུག་བ། ཁོ་རང་ཚོ་གི་ཚོར་བ་རེད། ཁོ་རང་ཚོ་གི་ཕི་ལིང་རེད། ཁོ་རང་ཚོ་གི་ད་ཅིག་གར་སོ་དབྱིངས་དང་ཚོར་བ་ཚང་མ་ཅིག་སླེབས་ཀྱི་འདུག་བ། ཨ་ནི་ག་འདྲས་ཁོང་ཚོ་འགྲོ་གི་འདུག། སེ་ཊི་སི་ཕེག་ཤན་འདུག་གས། འདོད་པས་ཁེངས་ཀྱི་འདུག་ཚང་མ་ཅིག་སླེབས་ཀྱི་འདུག། བྱས་ཙང་ཕར་སི་ཊི་ཧེན་ནོ་ལེཇ་རག་གི་འདུག་བ་ལ། གཞན་ཡང་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་ངོས་ནས་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་ལས་དོན་གཉེར་བཞིན་ཡོད་པ་གསུངས་གནང་བྱུང་། ང་ཚོ་གཙོ་བོ་འདི་རེད་བ། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་འགྲོ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རེད་བ་ལ། གང་ཡིན་ཟེར་ན་ད་གོང་ས་མཆོག་ང་རང་ཚོ་ཚང་མའི་བླ་ན་མེད་པའི་དབུ་ཁྲིད་རེད་བ། རེད་བ། ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ད་ཁོང་གིས་ད་ལྟ་དགོངས་བཞེད་ཡོད་པ་དེ་ང་ཚོ་སྒྲུབ་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག། ཨ་ནི་ཆོས་རིག་ལས་ཁུངས་ནས་ད་ག་རང་ང་ཚོ་གོང་ས་མཆོག་གིས་ཨ་ནི་ག་རེ་ཟ་ད་དགོངས་བཞེད་གནང་བཞག་པ་དེ་དེ་ང་ཚོ་ཅིག་མུ་མཐུད་ནས་འགྲོ་གི་ཡོད་རེད་དེ་ཞུ་ཡ་ཡིན་ལ། ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གིས་སྒྲ་རིག་པ་དང་གསོ་བ་རིག་པ། བཟོ་རིག་པ་དང་ནང་དོན་རིག་པ། དེ་བཞིན་སེམས་ཁམས་རིག་པ་བཅས་རིག་གནས་ཁག་གི་ཐོག་ལས་དོན་གཉེར་ཞིང་། མོན་ཁུལ་དུ་དགོན་པ་གསར་རྒྱག་དང་ནང་ཆོས་ངོ་སྤྲོད་དང་། དེ་བཞིན་བོད་པའི་སྐད་ཡིག་སློབ་ཁྲིད་གནང་རྒྱུས་མཚོན་པའི་ལས་དོན་འདྲ་མིན་ཞིག་གཉེར་བཞིན་ཡོད་པ། སྐུ་ཞབས་བྱམས་པ་དབང་འདུས་ལགས་ཀྱིས་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།